བློ་སྦྱོང་ཟེར་ཡ་དོན་དག་དེ་ང་ཚོ་གི་བསམ་བློ་ནང་ལ་ཡ་དུས་རྒྱུན་དུ་ཉམས་ལེན་བྱེད་བདེ་པོ་ཡོད་པ། དཔེ་ཆ་གཅིག་ཡིན་གཅིག་མིན་གཉིས་བསྟེན་དགོས་ཡ་མིན་པ། ཕར་འགྲོ་ཚུར་འགྲོ་བྱ་བ་གང་དང་གང་སྒྲུབ་པ་ཡིན་ན་ཡང་ཅིག་བསམ་བློའི་ནང་ལ་དེ་མ་ཐག་ཏུ་ཅིག་བློ་སྦྱོང་། ལྷག་པར་དུ་སོ་སོ་ལ་ཡ་མ་དགའ་ཡ་དང་རྐྱེན་ངན་པ་དེ་འདྲ་སླེབས་ཡོང་དུས་ན་བ་ཚ་བ་ཅ་ལག་བརླག་སོང་ཡ་འདྲ་པོ་དང་། ད་ནི་རྨི་ལམ་ངན་པ་ལྟས་ངན་པ་མཚན་མ་ངན་པ་ཁ་མཆུ་བྱུ་རུ་བྱོས་ད་མང་པོ་ཅིག་ཡོད་རེད་བ། ལྷག་པར་དུ་ཆོས་བྱེད་པ་ལ་དེ་འདྲ་མང་པོ་ཞིག་སླེབས་ཡོང་དུས་དེ་ཚོ་ཐམས་ཅད་ལམ་དུ་ཁྱེར་ཐུབ་པ། དེ་ཁྱེར་ཡོང་དུས་ཇི་ཙམ་ཞིག་དེ་དག་ལམ་དུ་ཁྱེར་ཐུབ་པས་དེ་ཡི་ཚོད་ཀྱི་ཉམས་ལེན་དེ་གོང་འཕེལ་དུ་འགྲོ་ཐུབ་ཡ་ཡོད་རེད། ནགས་ཆེན་པོ་ལ་ཤིང་ནགས་མཐུག་པོ་ནང་ལ་མེ་ཤོར་ཡོང་དུས་ཇི་ཙམ་གྱི་རླུང་ཆེན་པོ་ཡོད་ན་དེ་མེ་ཡི་གྲོགས་རེད་འགྲོ་གི་འདུག་བ། འོ་དེ་ནང་བཞིན་རྐྱེན་ངན་གང་རེ་བྱུང་བ་ཡིན་ན་དེ་རྣལ་འབྱོར་པའི་གི་ཉམས་ལེན་གྱི་གྲོགས་ཆགས་འགྲོ་བ་རེད། ད་དཀར་མེ་ཆུང་ཆུང་ཅིག་ལ་ཡང་རླུང་བཏབ་པ་ཡིན་ན་དེ་དཀར་མེ་དེ་རླུང་གིས་བཏབ་འགྲོ་ཡ་གི་མེད་པ་བསད་འགྲོ་ཡ་གི་རྐྱེན་ཆགས་བསྡད་ཀྱི་རེད་བ། དེ་འདྲ་བོ་བློ་སྦྱོང་ཉམས་ལེན་ནང་འགྲོ་མ་ཐུབ་ན། དེ་ནས་རྐྱེན་ངན་པ་ཏོག་ཙམ་སླེབས་ཡོང་དུས་ནས་ཆོས་དེ་བར་ཆད་ཆགས། ཆོས་དེ་དེ་ནས་སྔར་མ་སྐྱེས་པ་གསར་དུ་སྐྱེས་མ་ཐུབ། སྐྱེས་པ་དེ་མར་ཉམས་འགྲོ་ཡ། གོང་འཕེལ་དུ་འགྲོ་མ་ཐུབ་ཡ་སོགས་པ་རྐྱེན་དེ་འདྲ་ནང་ལ་འགྲོ་ཡ་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་དུས་རྒྱུན་དུ་ནས་ཅིག་གི་བསམ་བློ་གི་སྟོབས་དང་ནུས་པ་དེ་ཅིག་གི་རྒྱ་ཆེ་ས་ཅིག་དང་གཏིང་ཟབ་ས་ཅིག་དང་ཅིག་དེ་འདྲ་ཅིག་ལ་ཕར་འགྲོ་ཐུབ་ཡ་ལ་ཅིག་དང་པོ་ནས་གྲ་སྒྲིག་བྱས་ནས་རྐྱེན་ངན་པ་བྱུང་ན་བྱུང་ཆེ་མི་འདུག་དེ་ཉམས་ལེན་གྱི་གྲོགས་ཡིན། ང་ལ་དགོས་ཡ་དགོས། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བདག་འཛིན་འདི་ཡི་དབང་དུ་སོང་པའི་སྐབས་སུ་ལ་ན་ཚ་རྐྱེན་ངན་པ་མང་པོ་བྱུང་བ་རེད། དེ་བྱུང་དགོས་ཡ་དེ་རང་གིས་བཟོས་པ་རེད། སྡུག་གྱོང་རེད་བསམ་བསམ་འདྲ་བོ་ཅིག་རེད་བ། དེ་རེད། ལྷ་འདྲེ་ཆོ་འཕྲུལ་མ་རེད། འདྲེ་དང་གདོན་དང་འབྱུང་པོ་གི་གནོད་པ་ཡང་མ་རེད། རང་རང་སོ་སོ་གི་ལས་ཉེས་བྱ་ཉེས་བྱེད་ཉེས་ཤོར་ནས་བྱུང་བ་རེད། ད་ཆོས་སྒྲུབ་པ་ལ་ཡ་དེ་ཚོ་ཐམས་ཅད་དེ་དངོས་གྲུབ་རེད་ཤག་དེ་ཐམས་ཅད་དེ་ད་རྐྱེན་ངན་པ་རེད་མི་འདུག་རྐྱེན་བཟང་པོ་རེད་ཤག་ང་ན་དགོས། ང་ཚ་དགོས། ང་ལ་མི་ཁ་དགོས། སྐུར་འདེབས་དགོས། བདག་འཛིན་འདི་གི་ད་ལྟ་བར་དུ་ན་ང་ཡག་པོ། ང་འཇིགས་པ། ང་མཐོན་པོ། ང་སྙན་པོ། ང་དྲག་པ། ང་ལ་འཁོར་སློབ་མ་མང་པོ་ཞིག་དགོས་ཀྱི་འདུག་བསམ་ནས་འཛིན་བསྡད་པ་ལ་བརྟེན་ནས་མི་འདོད་པ་སྣ་དགུ་དེ་བྱུང་བ་རེད། ད་ཆོས་སྒྲུབ་པའི་སྐབས་སུ་དེ་ལས་ལྡོག་སྟེ་ལྡོག་སྒོམ་བྱས་ནས། བཀའ་གདམས་པའི་གི་གསུང་དེ་ཚོ་ནང་ལྡོག་སྒོམ་བྱས་ནས་སྒོམ་ལུགས་ཉམས་སུ་ལེན་དགོས་ཟེར། ལྡོག་སྒོམ་བྱས་ནས་ད་ང་སྐྱིད་པོ་ཡོང་མི་དགོས། སྡུག་པོ་ཡོང་དགོས། ང་ན་དགོས་ཀྱི་ཡོད། ཚ་དགོས་ཀྱི་ཡོད། ང་ལ་བསྟོད་ར་མི་དགོས། ང་ལ་སྨད་ར་དགོས། ང་ལ་ཆོས་དགོས། ཁ་མཆུ་དགོས་ཟེར་ནས་རྐྱེན་ངན་པ་ཐམས་ཅད་དེ་ལམ་དུ་ཁྱེར་ཡོང་དུས། དེ་དང་དེ་ཡི་རང་བཞིན། དེ་དང་དེ་ཡི་ངོ་བོ། དེ་དང་དེ་ཡི་མཚན་ཉིད་ཤེས་ཡོང་དུས་དེ་ནས་རྐྱེན་ངན་དེ་གིས་རང་གི་ཉམས་ལེན་གྱི་གྲོགས་ཆགས་ཐུབ་ཡོང་བ་རེད་འདུག་བ། འོ་དེ་རེད། གཅོད་ཀྱི་ནང་ལ་ཡང་ལུས་ཀྱི་སྦྱིན་པ་བཏང་ཡོང་པའི་སྐབས་སུ་ལ་ད་ཅིག་ལུས་ཤ་ཁྲག་གི་ཕུང་པོ་འདི་ཚོ་ཐམས་ཅད་དེ་མར་ལྷ་འདྲེ་རྣམས་ལ་སྦྱིན་པ་བཏང་ཡོང་པའི་སྐབས་སུ་ཕངས་སེམས་མེད་པའི་ཐོག་ནས་བཏང་ཡོང་བ་རེད། དེ་བཏང་ཡོང་དུས་ད་ན་ན་འདྲ་ཚ་ན་འདྲ་ག་རེ་བྱུང་ན་ཡང་ཁྱད་པར་མི་འདུག་བསམ་ནས་བདུད་བཞི་དབྱིངས་སུ་བསྐྱེད་པའི་རེ་དོགས་འགོག་པའི་གི་ད་ཉམས་ལེན་ནང་ལ་འགྲོ་ཡོང་དུས་དེ་ནས་བར་ཆད་ཐམས་ཅད་རང་སར་ཞི། འདྲེ་དང་འབྱུང་པོ་ཐམས་ཅད་དེ་རང་གི་འཁོར་ནང་ལ་ཚུར་བསྡུ་ཐུབ། དེ་ནས་བར་ཆད་ཐམས་ཅད་དངོས་གྲུབ་ཏུ་ཡོང་ཐུབ་ཡ་དེ་བློས་བཏང་པ། བདག་འཛིན་བློས་བཏང་པ་ལ་བརྟེན་ནས། སྒྱུ་མ་རང་བཞིན་མེད་པར་ཤེས་པ། ཕུང་པོ་རང་བཞིན་མེད་པར་ཤེས་པའི་ཐོག་དེ་དག་ལ་སྙིང་པོ་མེད་པ་སྒྱུ་མ་ལྟ་བུ་ཡིན་པ་ཤེས་པའི་ཐོག་སྦྱིན་པ་བཏང་ཡོང་དུས། ཁོ་ལྷ་འདྲེ་དངོས་སུ་ཡོང་ན་འདྲ་མ་ཡོང་འདྲ་དེ་ཁྱད་པར་གང་ཡང་གཙོ་བོ་མ་རེད། ཡིན་ན་ཡང་དེ་ལྟ་བུ་བློས་གཏོང་གི་ལྡོག་སྒོམ་དང་བློས་གཏོང་གི་ཉམས་ལེན་གཅོད་ཀྱི་ནང་ལ་བྱས་ཡོང་དུས་དེ་ནས་ནད་རང་སར་ཞི་ཐུབ་པ་རེད་འདུག་བ། ཤི་བ་གསོས། རྒས་པ་དར་ཟེར་གྱི་འོག་ནས་མང་པོ་ཅིག་བཤད་བསྡད། ད་དེ་ནས་ཡོང་བསྡད་མ་གཏོགས་ཤི་ཚར་ཡ་གསོ་ཡ་ད་ཡོད་མ་རེད་བ། ཡིན་ནའང་ཁོ་ཡོན་ཏན་ཤེས་ཡོང་དུས་ད་དེ་འདྲ་ཅིག་ཡོང་གི་རེད། ཁོ་བདག་འཛིན་བློས་བཏང་ཐུབ་ན་དེ་འདྲ་ཅིག་ཡོང་གི་རེད་ཟེར་གི་གཅོད་ཀྱི་བདུད་བཞི་དབྱིངས་སུ་བསྐྱེད་པའི་ཉམས་ལེན་དེ་དེ་ནང་འགྲོ། དེ་ལྟ་བུར་ད་བློ་སྦྱོང་ངོ་མ་དེ་དེ་ནང་འགྲོ་གི་ཡོད།